སངས་རྒྱས་རིགས་ཀུན་དང་། ཞབས་སུ་ཐིམ་པ་བདེ་བར་གཤེགས་པ། འཇིག་རྟེན་མཁྱེན་པ་རྒྱལ་པོ་འདུས་པ། ལྷར་སྣང་གྱུར་པ་ལྷར་སྣང་མེད་པ། ལྷ་དང་མི་རྣམས་ཀྱིས། སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ། མཆོད་བསྟོད་སྐྱབས་སུ་མཆིའོ། གང་ཚེ་གང་གིས་སུ་ཁྱེད་རྣམས་ཀྱིས། ས་ཆེན་འདི་ལ་གོམ་པ་བདུན་བོར། ང་ནི་འཇིག་རྟེན་འདི་ན་སྐྱབས་སུ་སོང་། དེ་ཚེ་འཕགས་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་སྒོ་ལྔ་མཆོག་ཏུ་གསལ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། ལྷུན་པོའི་འཇིག་རྟེན་བསོད་ནམས་ལ་ངེས་པ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ། ས་བཅུ་ཐ་མ་དྲི་མེད་རྩ་བའི་ཞལ། གསེར་ལྷུན་འདྲ་བ་ཁྱོད་ལ་ཕྱག་འཚལ། འདོད་ཆགས་སྒྱུ་འཕྲུལ་སྲིད་པ་གསུམ་མ་མཆིས། མཉམ་པའི་མགོན་མཆོག་ཁྱོད་ལ་ཕྱག་འཚལ། མགོན་པོའི། ཨོ། ད་དེ་རིང་དེ་ལྟར་གནས། ང་ཚོ་ཧི་མ་ལ་ཡའི་རི་འདབས་ཀྱི་ད་བརྒྱུད་དེ་ཨེ་ནི། ང་དེ་བོད་ལ་ཡ་གཞིས་ལུས་བྱས་ནས་སྡོད་ཡག་གི་གོ་སྐབས་མ་བྱུང་བ་བྱས་བྱས་ཨེ་ནི་དེ་ནས་ཚུར་བཙན་བྱོལ་ལ་འབྱོར་རེད། ད་ནུབ་པ་གཉིས་ཀ་ནས་བུད་བྱས་བཙན་བྱོལ་ལ་ཡར་ཡོང་ནས། ད་ག་ད་ཧི་མ་ལ་ཡའི་རི་རྒྱུད་འདི་ཡི་འདི་པའི་སེམས་ཐག་ཉེ་པོ་ཞིག་ཡོད་པ་ཡིན་དུས་ཙང་ནས། ཨ་ནི་ང་དེ་ནས་ཚུར་ཧི་མ་ལ་ཡའི་རི་རྒྱུད་འདི་ནས་ཚུར་ཡོང་བྱས། དེ་ནས་ད་ཧ་ལམ་གཞིས་རུ་ཆགས་བྱས་འདུག་སེ་བསྡད་པ་རེད། ད་ངས་ཞུ་ཡག་གི་དོན་ཚན་གཙོ་བོ་འདི་ང་ཚོ་བོད་པ་དངོས་གནས་དྲང་གནས་ད་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་མི་རེད་ལ། ང་རང་ཚོ་ཚང་མ་ལོག་གི་རང་བཞིན་གྱི་སེམས་པ་བཟང་པོ་བྱེད་ཡག་ཅིག་དང་། ཨེ་ནི་མ་ཎི་བགྲང་ཡག་ཅིག་ང་ཚོ་ཚང་མའི་གོམས་གཤིས་ལ་ཡ་ཡོད་བསྡད་པ་ཅིག་རེད། ད་ང་ཚོ་བཙན་བྱོལ་བ་ཆགས་ནས་ཅིག་གོམས་གཤིས་འདི་ནམ་ཡང་བརྗེད་ཐབས་ཡོད་མ་རེད་ལ། ད་དུང་ང་རང་ཚོ་རྐྱེན་གློ་བུར་བ་འཕྲད་ཡོང་དུས་ཙ་ནས་ང་རང་ཚོའི་གོམས་གཤིས་འདི་དཔེ་ཟབ་ཏུ་ཟབ་ཏུ་འགྲོ་ཡ་ཅིག་དང་བརྟན་རུ་འགྲོ་ཡ་ཅིག་ཆགས་ཡོང་གི་འདུག་ག་ཆ་དེ་འདྲ་ཡིན་དུས་ཙ་ནས། ང་དེ་ནོར་བུ་གླིང་ག་ནས་བུད་ཡོང་དུས་ཙ་ནས་ཨ་ནི། ལྷ་སའི་གཙང་ཆུ་བརྒལ་བྱས་ཨ་ནི། ལྷ་ས་ཕར་ཕྱི་བལྟས་ཤིག་ལོག་པ་ཡིན། ད་དེ་ནས་ལྷ་ས་ཟེར་ཡག་དེ་ཕལ་ཆེར་མཐའ་མ་ཆགས་ཀྱི་ཡོད་རེད། ཨ་ནི། ཐུགས་སྨོན་གནང་ཡག་གལ་ཆེན་པོ་རེད་ཟེར་ནི་དེ། ཨ་ནི་ང་ཡི་འདུག་ཕྱི་བལྟས་ཀྱི་ཕར་ལོག་བྱས་ལྷ་ས་ལ་ཕར་ཞིག་འདུག་མཇལ་རེད་ནི། ཨ་ནི། ཅིག་ད་ལྷ་སའི་གྲོང་དང་དེ་ནས་ཡང་སེ་ར་དང་ཨ་ནི་འབྲས་སྤུངས་མིག་གིས་ད་མཐོང་གི་མི་འདུག་སྟེ། ཡིན་ནའི་འབྲས་སྤུངས་ཀྱི་ཆོས་གྲྭའི་སྒྲ་ཐོས་ཡག་ཡོད་བསྡད་པ་ཅིག་བྱུང་། ཨ་ནི་ཕྱོགས་གཅིག་ནས་སེམས་སྐྱོ་བོ་རུ་ཅིག་བྱུང་སྟེ། ཡང་ཕྱོགས་གཅིག་ནས་ད་མིའི་ལུང་པ་ནས་བུད་ནས་ཡང་མིའི་ལུང་པ་ལ་སླེབས་ཀྱི་ཡོད་རེད། ད་ལྟ་ཚང་མ་ལོ་མི་ཡིན་པ་ནི་གཅིག་པ་རེད། སྡུག་ སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ནི་གཅིག་པ་རེད། ཨ་ནི་གང་ལྟར་བོད་ནང་ལ་ང་རང་ཕ་གིར་བསྡད་ནས་ཅིག་གི་ཆོས་བཤད་ཀྱི་བསླབ་བྱ་བྱེད་ཡ་དེ་དེ་ནས་ཚུར་ཡོད་བསྡད་པའི་ཨ་ནི་ཆོས་གྲོགས་ཚོ་ལ་གང་ལྟར་མིའི་ཁམས་དང་མོས་པ་ཕལ་ཆེར་གཅིག་པ་རེད། དེ་འདྲ་ཚུར་ཡོང་ནས་ཡང་ཅིག་ཆོས་བཤད་ཡ་ཞིག་གི་གོ་སྐབས་ཏན་ཏན་ཡོང་གི་རེད། ད་ཡག་པོ་ཡོང་གི་རེད་བསམ་དེ་འདྲ་སེམས་ཤུགས་རུ་ཅིག་སྐྱེས་བྱས་འདུག་བྱས་ཨེ་ནི་རྒྱ་གར་ལ་ཚུར་སླེབས་པ་རེད། ད་སླེབས་ནས་ཨ་ད་བར་དུ་ཅིག་དངོས་གནས་ཅིག་ང་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ་ག་པར་སླེབས་པ་ཡིན་ནའི་དངོས་གནས་ཚང་མ་ལོག་གི་དཔེ་ཆོས་དད་དང་ཅིག་ང་ཡང་དགའ་པོ་བྱེད་ཡ་རེད་དེ། དཔེ་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཚང་མ་ལོག་ལ་དེ་བག་ཆགས་རོ་གསལ་པོ་འདུག་ད་ད་ནི་ཨ་ནི་ག་ད་བོད་ལ་ཡ་གློ་བུར་གྱི་རྐྱེན་ངན་རུ་གཅིག་ད་བྱུང་བྱས་གཅིག་རྒྱ་མི་གུང་ཁྲན་གྱི་དམ་དྲག་བྱས་རུ་ཤུགས་ཆེ་རུ་ཕྱིན་བྱས་འདུག་སེ་རེད། ཨ་ནི་ང་དེ་ནས་ཚུར་ད་བཙན་བྱོལ་ལ་འབྱོར་བསྡད་པའི་སྐབས་དེ་ནས་ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ག་རེ་བསྒྱུར་དགོས་རེད། ཧི་མ་ལ་ཡའི་རི་རྒྱུད་ཀྱི་ཨེ་ནི་ང་ཚོ་བོད་པའི་གྲོགས་པོ་ཚོ་ང་ཚོ་ཐུག་ཡག་གི་ཡང་གོ་སྐབས་ལས་སླ་པོ་ཅིག་བྱུང་བ་རེད། ཨེ་ནི་ད་གང་ལྟར་ཡང་སྙིང་ང་རང་ཚོ་ལ་ཡ་འཕགས་པ་སྤྱན་རས་གཟིགས་ཀྱི་བྱིན་རླབས་ཡོད་བསྡད་པའི་དལ་འབྱོར་གྱི་ལུས་རྟེན་འདི་ཐོབ་ནས་ཡོད་ཕྱིན་ཆད་ལ་ཡ་གང་ལྟར་བསམ་པ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཡི་རིགས་ཀྱི་ཉམས་ལེན་ག་དུས་ཡིན་ནའི་ད་ནུས་པ་ཐོན་པ་ཞིག་གོ་བྱེད་ཐུབ་ཡག་རེད་ལ། ཨེ་ནི་ང་ཚོ་དེ་བཙན་བྱོལ་ལ་འབྱོར་ནས་ཡོད་པའི་སྐབས་ལ་ད་ཚང་མས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་དཔེ་རིག་པ་བསྒྲིམས་ནས་ད་བསམ་བློ་བཏང་ཐུབ་ཡག་ཅིག་བྱས་གལ་ཆེན་པོ་རེད་ཤག་ཨེ་ནི་དེ་རིང་འདི་མི་མང་ཚོ་ཐུག་ནས་ག་ད་ངས་བསླབ་བྱ་བྱེད་ཡག་གི་སྙིང་པོ་འདི་ཐབས་བྱང་ཆུབ་ཀྱི་སེམས་དང་ཤེས་རབ་སྟོང་ཉིད་རྟོགས་པའི་ལྟ་བ་འདི་ང་ཚོ་དཔེ་ཉིན་རེ་བཞིན་དུ་སེམས་ལ་ཡ་དྲན་གསོ་རུ་བཏང་ནས་ཨེ་ནི་ཅིག་བསམ་བློའི་ཐོག་ལ་ཡ་འདི་དེ་དྲན་གསོ་རུ་བྱ་ཐེངས་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་འདི་སེམས་ནང་ལ་གསོ་བ་རུ་བྱ་བསྡད་ཡ་ཅིག་གི་ད་ང་རང་ཆ་བཞག་ནས། ཞོགས་ཀས་གཉིད་སད་པ་དང་བྱང་ཆུབ་ཀྱི་སེམས་སྟོང་ཉིད་བྱང་ཆུབ་ཀྱི་སེམས་དྲན་གྱི་ཡོད། ཨེ་ནི་དེ་དང་ཆབས་ཅིག་བྱང་ཆུབ་ཀྱི་སེམས་བསམ་བློ་ཏོག་ཙམ་བཏང་ནས་མཉམ་པར་བཞག་ཡག་རུ་གཅིག་དང་། ཨེ་ནི་བྱང་ཆུབ་ཟེར་ཡག་གི་ཨེ་ནི་སྐྱོན་གྱི་རིགས་སྦྱངས། ཨེ་ནི་ཡོན་ཏན་གྱི་རིགས་མཐའ་དག་ཐུགས་སུ་ཆུད་པ་ཟེར་ཡག་གི་བྱང་ཆུབ་ཟེར་ཡག་དེ་གི་ཐབས་ཤེས་གཙོ་བོ་དེ་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ང་རང་ཆ་བཞག་ནས་ཞོགས་ཀས་ཡང་གཉིད་སད་པ་དང་བྱང་ཆུབ་ཀྱི་སེམས་དང་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེ་ག་དུས་ཡིན་ནའི་ཁོ་འབད་མེད་ལྷུན་གྲུབ་ཀྱི་དྲན་ཡོང་གི་ལ། ཁོ་དྲན་པ་ནང་བཞིན་དེའི་སྒང་ལ་སེམས་ཏོག་ཙམ་མཉམ་པར་བཞག་བྱས། དེ་འདྲའི་གི་བསམ་བློ་ཅིག་འཁྱེར་ནས་འཛམ་བུ་གླིང་འདིའི་སྒང་གི་ཅིག་གི་ཆོས་ལུགས་ཡིན་མིན་ལ་མ་ལྟོས་པའི་ས་ཆ་ག་ས་ག་ལ་ཡ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ཨེ་ནི། སྡུག་བསྔལ་གྱི་རྐྱེན་རུ་རྩ་བ་ཐུག་ཡོད་མཁན་དེ་རང་གཅེས་འཛིན་གྱིས་བྱེད་ཀྱི་ཡོད་པ་དང་། ཆོས་ཐམས་ཅད་དོན་སྟེང་ནས་ཡོད་པ་ཅིག་སྣང་བ་ལྟར་དུ་དོན་སྟེང་ནས་ཡོད་པར་ ཞེན་པའི་བློ་ངན་འདི་གིས་ཨེ་ནི་ག་ད་ང་ཚོ་ཕུང་ཡོང་གི་ཡོད་རེད། ད་དེ་རིང་འདི་ད་ག་ཟེར་བ་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ས་གནས་ཁྱེད་རང་ཚོ་ཡུལ་པ་ཚང་མ་ལོ་དངོས་གནས་དྲང་གནས་ཀྱི་ཕ་གིའི་ཆོས་དད་ཆེན་པོ་དང་བའི་སེམས་ཤུགས་ཅིག་ང་ཞེས་དོན་དངོས་པོའི་གནས་ཚུལ་ལ་ག་རེ་ཡིན་ནའི་མིན་ནའི་འཕགས་པ་སྤྱན་རས་གཟིགས་ཟེར་ནས་ཁྱེད་རང་ཚོས་གསོལ་བ་རུ་བཏབ་བྱས་དད་པ་རུ་ཤ་བྱེད་ཀྱི་ཡོད་རེད། ཅིག་ངའི་ངོས་ནས་ཆ་བཞག་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་པ་འདི་ཡིན་དེ་འཕགས་པ་སྤྱན་རས་གཟིགས་ཀྱི་ད་དམིགས་བསལ་གྱི་བྱིན་རླབས་ཕོག་བསྡད་པ་ཅིག་གི་ཆགས་ཡོད་དུས་ཙང་ནས་ཨེ་ནི་ང་རང་ཚོ་ཚང་མ་ལོག་གི་ད་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཉམས་ལེན་མཐིལ་དུ་བཟུང་བྱས། ཉིན་རེ་ཉིན་རེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་འདུག་བསམ་བློ་བཏང་ནས་འགྲོ་ཡ་ཅིག་བྱུང་ན་ཨེ་ནི་ཡག་པོ་ཡོང་གི་རེད། ཨེ་ནི་ངའི་ངོས་ནས་བཞག་བཞག་ནས་ཞོགས་ཀས་ཡར་གཉིད་སད་པ་དང་བྱང་ཆུབ་ཀྱི་སེམས་བསམ་བློ་བཏང་གི་ཡོད། དེ་དང་ཆབས་ཅིག་དབུ་མ་འཇུག་པའི་ཚིག་དེ་འདྲ་མར་སྐྱོར་བྱས་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་གི་ཡོད། འོ་ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱ་གཙོ་བོ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱ་གཙོ་བོ་རེད་ཤག་ཨ་ནི་ང་སྔན་མ་གཉིད་ལམ་ཅིག་ལ་ཡ། འདུ་ཁང་ཆེན་པོ་ཞིག་ནང་དེ་ང་བསྡད་འདུག་བཅོམ་ལྡན་འདས་ཡི་གེ་དབུས་དེ་བཞུགས་ཤག་ཨ་ནི་བཅོམ་ལྡན་འདས་ཀྱིས་ང་མར་གཟིགས་བྱས། ཐུགས་དགྱེས་ཚོར་ཆེན་པོའི་ངང་ནས་ང་ཡར་ཤོག་གསུང་གི། ཨ་ནི་ང་ཡར་བཅར་ཡིན། ཨ་ནི་བཅོམ་ལྡན་འདས་ཀྱི་སྐུ་མདུན་ལ་སླེབས་པ་དང་། བཅོམ་ལྡན་འདས་ཀྱིས་དཔེ་ང་བྱུག་བྱུག་གནང་བྱས་མཉེས་པོ་ཞེ་པོ་ཅིག་གནང་བྱུང་། ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་སྐོར་ཚིགས་བཅད་ཅིག་མར་གསུངས་བྱས། དེ་དུས་ང་རའི་སེམས་ལ་སེམས་འགུལ་ཐེབས་པོ་ཞེ་པོ་བྱུང་། བྱས་ཙང་ད་ང་རང་ཚོ་ཚང་མ་ལོག་གི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ། བྱས་ཙང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་འདི་ང་རང་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་ཆོས་པ་ཅིག་གི་ཡིན་པའི་ངོས་ནས་ད་གང་ལྟར་ང་ཚོའི་ལས་འགན་རུ་གཙོ་བོ་འདི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་འདི་ཆགས་བསྡད་ཡོད་རེད། འདིར་དེ། ང་ཁ་ལ་མར་ལོག་བྱས་སྐད་ཆ་བཤད་མཁན་དེ་ཞོགས་ཀས་ལངས་པ་དང་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་གི་ཡོད། ཨ་ནི་ཁྱེད་རང་ཚོ་དེ་རིང་དེ་དེང་དུས་ཀྱི་ཨ་ནི་སློབ་མ་མང་པོ་ཞིག་སླེབས་བསྡད་ཡོད་རེད། ཁྱེད་རང་ཚོ་ཡང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཉིན་རེ་བཞིན་དུ་སེམས་ལ་དྲན་གསོ་རུ་བཏང་ནས་ཨ་ནི་ཧུར་ཐག་བྱེད་ཤོག་ཨ། ད་ད་རེས་ཡུལ་གྲུ་འདི་གི་དམིགས་བསལ་གྱི་ད་ཐོབ་ཐང་ཟེར་བ་རེད་པས། ད་ག་ད་སོ་སོའི་མི་རིགས་ཀྱི་ཐོབ་ཐང་ཆ་ཚང་ཅིག་ལག་ལེན་འགེལ་ཡག་གི་རྒྱ་གར་རང་བཙན་གྱི་དུས་ཆེན་འདི་དུས་འཁེལ་བ་རེད། ང་རང་ཚོ་ཚང་མ་ལོག་སྤྲོ་བ་སྐྱེ་ཡག་རེད། ད་ཅིག་རང་དབང་རང་བཙན་གྱི་ཐོབ་ཐང་ཐོབ་ནས་ཨ་ནི་གང་བྱུང་མང་བྱུང་བྱེད་ཡག་སྐད་ཆ་མ་རེད། འགྲིག་མེད་པའི་སྐད་ཆ་མ་རེད། རང་དབང་གི་ཐོབ་ཐང་ཐོབ་ནས་དངོས་གནས་དྲང་གནས་ཀྱི་མི་ཚེ་དོན་དང་ལྡན་པ་ཅིག་ཀུན་ལ་ཕན་ཐོགས་སྒྲུབ་ཡག་ཨ་ནི་རྒྱ་གར་ཆ་བཞག་ན་འཛམ་བུ་གླིང་འདི་སྒང་གི་མི་རིགས་མང་པོ་ཡོད་པའི་ད་ལུང་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་རྒྱ་གར་ནང་ལ་ཅིག་དངོས་གནས་དྲང་གནས་ཀྱི་མི་རིགས་ཕན་ཚུན་འཆམ་མཐུན་ཞེ་དྲག་ཡག་པོ་རེད་ཤག་འོ་ད་དེ་འདྲའི་གི་ད་མིག་ལྟོས་བཟང་པོ་ཡོད་བསྡད་པ་དེ་ མུ་མཐུད་ནས་ང་ཚོ་ཡར་རྒྱས་བཏང་ནས་རྒྱ་གར་ནང་གི་ཅིག་གི་ཆོས་ལུགས་འདྲ་མི་འདྲ་ག་རེ་ཡོད་ནའི་དེ་སྒེར་གྱི་སོ་སོའི་གནས་ཚུལ་རེད། གང་ལྟར་རྒྱ་གར་གྱི་དངོས་གནས་དྲང་གནས་ཀྱི་ད་ལོ་རྒྱུས་ཀྱི་ཐོག་ནས་མར་ཅིག་སེམས་པ་བཟང་པོ་བྱེད་ཡག་དང་འཚེ་བ་མི་བྱེད་པ་བྱེད་ཡག་གི་མིག་ལྟོས་རུ་ཡོད་བསྡད་པ་དེ་ད་ང་ཚོ་མུ་མཐུད་ནས་ཉམས་ཆག་མ་ཡོང་བ་བདག་གཅེས་ཡག་པོ་ཅིག་བྱས་བྱས་འདུག་ཟེར་ནས་ང་རང་ཚོའི་རྒྱ་གར་གྱི་ལུང་པ་འདི་དངོས་གནས་དྲང་གནས་འཚེ་མེད་ཞི་བའི་བསྟི་གནས། དངོས་གནས་དྲང་གནས་ཀྱི་ཅིག་ག་སོགས་རེད། རང་གཞན་ཚང་མ་ལོག་གི་ཡིད་སྨོན་སྐྱེ་ཡག་ཅིག་གི་ཡོང་ཡག་དེ་འདྲས་ཀྱི་ད་ལུང་པ་ཅིག་ད་བར་དུ་ཞེ་དྲག་ཡག་པོ་རེད། ཨེ་ནི་ཅིག་ཆོས་དད་རང་མོས་ཀྱི་ཐོག་ནས་སོ་སོ་སོའི་ཆོས་དད་རང་དབང་གི་ཐོག་ནས་ག་རེ་བྱས་ནས་བྱེད་ཡག་ཡོད་བསྡད་པ། ཨེ་ནི་ཡིན་ནའི་སྙིང་པོ་དེ་གཞན་ལ་འཚེ་བ་མི་བྱེད་པ། ཀུན་ལ་ཕན་ཐོགས་སྒྲུབ་ཡག་ད་དེ་འདྲས་ཀྱི་རྒྱ་གར་འཕགས་པའི་ཡུལ་གྱི་རང་བཞིན་གྱི་ང་ཚོ་གོམས་གཤིས་དེ་འདྲ་ཞིག་ད་ཡོད་བསྡད་པ་རེད། ད་དེ་ཚོའི་རྒྱ་གར་གྱི་དངོས་གནས་དྲང་གནས་མི་རིགས་ཀྱི་སྤྱོད་ལམ་བཟང་པོ། ཨ་ནི་ཆོས་ལུགས་མཐུན་སྒྲིལ་དེ་འདྲ་ཞིག་ཡོད་བསྡད་པ་དེ་ད་དུང་མུ་མཐུད་ནས་ཅིག་ཕར་ང་རང་ཚོ་ལག་ལེན་བཀལ་ནས་རྒྱ་གར་གྱི་གནའ་རབས་ཀྱི་ལ་ཅིག་ཆོས་དད་ཡོད་པ་དང་དེ་དང་ཆབས་ཅིག་ཡང་ཆོས་ལུགས་ཚང་མ་ལོ་མཐུན་པོ་བྱས། ཨ་ནི་གཙོ་བོ་འཚེ་བ་མེད་པའི་ལམ་ལ་ཡང་ང་ཚོ་ད་ཅིག་གཙོ་འདོན་བྱས་བྱས་བྱས་བསྡད་ཡག་གི་རྒྱ་གར་གྱི་ལམ་སྲོལ་ལམ་ལུགས་ཅིག་ཡོད་བསྡད་པ་དེ་ང་ཚོ་ཚང་མ་ལོག་གི་ཨ་ནི་ང་ཚོ་ཚང་མ་ལོག་གི་མུ་མཐུད་ནས་རྒྱ་གར་འཕགས་པའི་ཡུལ་གྱི་གནའ་རབས་ཀྱི་བཟང་པོའི་ཡོན་ཏན་དེ་ཡིན་དེ་མུ་མཐུད་དེ་ང་ཚོ་ཟིན་ཐུབ་ཡག་ཅིག་དང་། ཨ་ནི་རྒྱ་གར་ལུང་པ་ཆེན་པོ་ཆགས་བསྡད་ཡོད་རེད། འཛམ་བུ་གླིང་འདི་སྒང་ལ་ཅིག་ཕན་གནོད་ཀྱི་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་གི་སྤྱི་སེམས་ཅིག་འཁྱེར་བྱས། ཅིག་དངོས་གནས་དྲང་གནས་རྒྱ་གར་གྱི་ཕ་མེས་ནས་ཡོད་བསྡད་པའི་གོམས་གཤིས་བཟང་པོ་འདི་འཛམ་བུ་གླིང་སྤྱི་ལ་བར་དུ་ད་ཁྱབ་ཐུབ་པ་ཅིག་གི་དེ་འདྲའི་ཅིག་གི་ཐོག་ནས་ང་རང་ཚོ་རྒྱ་གར་འཕགས་པའི་ཡུལ་གྱི་ཨེ་ནི་མི་མང་ཞི་བདེ་ཙམ་མ་ཡིན་པའི་འཛམ་བུ་གླིང་སྤྱི་ཡོངས་ཀྱི་དངོས་གནས་ག་སོགས་རེད་ད། འཛམ་བུ་གླིང་ཡུལ་གྲུ་ཚང་མ་ཅིག་དངོས་གནས་དྲང་གནས་ཀྱི་ཕ་གིའི་ཞི་བདེ་ཡག་པོ་བྱུང་ཡག་ལ་ང་ཚོ་ཚང་མ་ལོག་ལ་ལས་འགན་ཡོད་རེད། ཨེ་ནི་ཧུར་ཐག་གནང་ཤོག་ཨ། ཨེ་ནི་ད་རེས་དེ་མི་ཚོགས་ཆེན་པོ་ཞིག་འདུས་བྱས་རེད། ཨེ་ཁྱེད་རང་ཚང་མ་ལོག་ཆེད་མངགས་འདུག་སེ་ཕེབས་པ་དེ་ང་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཨ་ནི་ང་རའི་ངོས་ནས་ཆ་བཞག་ན་ཨ་ནི་ཆུང་དུས་ཨ་ནི་སྐུ་འབུམ་ནས་སྐྱེས་བྱས་ཨེ་འདུག་སེ་ཡར་ལྷ་སར་སླེབས། ཨ་ནི་ཡོངས་འཛིན་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངས་དཔེ་ཆ་ག་རུ་བལྟས་ཡོད་རེད། དེ་གའི་དེ་གའི་དཔེ་ཆ་བལྟས་བྱས་པ་དེ་གའི་དེ་གའི་པའི་བློ་མིག་པའི་ཁ་ཕྱེ་ནས་འོ་ད་སྣང་སྲིད་ཀྱི་ཆོས་འདི་ཐམས་ཅད་ལོག་ལ་འོ་ཕ་གི་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ། ཨ་ནི་སེམས་ཅན་ཐམས་ཅད་ལོག་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་གཅིག་པ་ཡིན་པ་དེའི་རེད་འདུག་ཟེར་བསམ་བློ་འཁོར་བྱས། ང་རང་ང་རའི་མི་ཚེ་དེ་དོན་དང་ལྡན་པ་ཅིག་ ཡོང་ཐུབ་ཀྱི་འདུག་ཨ་ནི་ཁྱེད་རང་ཚང་མ་ལོག་ལ་ཡ། ངའི་ཉམས་མྱོང་གི་ཐོག་ནས་ཁྱེད་རང་ཚོ་ཞུ་ཡ་དེ་དགོངས་པ་བཅངས་ནས། ཨ་ནི་ཚང་མས་སེམས་པ་བཟང་པོ་བྱས། ཨ་ནི་ཀུན་ལ་བི་གའི་རོགས་བྱས་ཕན་ཐོགས་དེ་འདྲ་ཞིག་གནང་ཤོག་ཨ། འོ་ཡ། ད་དེ་རིང་དེ་ཆོས་འབྲེལ་ཨ་མདོ་བློ་སྦྱོང་གི་ཚིག་བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་བྱང་ཆུབ་ཀྱི་སེམས་ཟེར་དེ་དེ་དམིགས་པ་སེམས་ཅན་ལ་དམིགས་ནས་དེ་སྡུག་བསྔལ་རྒྱུ་རུ་བཅས་པ་ལས་བྲལ་བ་ཞིག་ཅིས་ཀྱང་ཡོང་བར་ཤོག་ཅིས་ཀྱང་བྱའོ་སྙམ་པའི་སེམས་བསྐྱེད་འདི་ཆགས་བསྡད་ཡོད་རེད། བྱས་ཙང་ད་འདི། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། དམན་ས་བཟུང་ཟེར་དེ་ང་རྒྱལ་གྱི་གཉེན་པོ་གཙོ་བོ་ཅིག་རེད་འདུག་ག་ཨ་ནི་ཉོན་མོངས་མང་པོ་ཅིག་ང་རྒྱལ་གྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག་ང་ནི་དངོས་གནས་དྲང་གནས་ཀྱི་དགྲ་བོ་ཟེར་ལབ་དུས་ཕྱི་ལོགས་ལ་མཛུབ་གུ་བཙུགས་ཀྱི་ཡོད་རེད། ད་དེ་མ་རེད། ཕྱི་ལོགས་ཀྱི་དགྲ་བོ་ཡོང་ཡ་དེ་རྐྱེན་རང་གིས་བྱས་པ་རེད། དེ་འདྲ་ཡིན་དུས་མཐར་གཏུགས་ན་དེ་སོ་སོ་མ་སྐྱིད་པ་བཟོ་མཁན་གྱི་དགྲ་བོ་དེ་སོ་སོ་རང་གི་རང་རྒྱུད་མ་དུལ་བ་དེ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག་རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག་སྡུག་བསྔལ་གྱིས་མནར་བའི་སེམས་ཅན་མཐོང་ཡོང་དུས་ཙང་ནས། དེ་དག་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་དེ་ཡག་པོ་ཞིག་རེད། བློ་དེ་ཡོང་ཡག་ཁོ། སྡུག་བསྔལ་ལ་སྡུག་བསྔལ་དུ་ཤེས་པའི་ཐོག་ནས་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་ཤུགས་དྲག་པོ་ཅིག་ཡོད་དུས། ཨེ་ནི་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་དེ་ཡོང་གི་ཡོད་རེད། རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག་བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་གཞན་གྱིས་རང་ལ་ཡ་ཅིག་རྒྱུ་མཚན་ཡོད་མིན་ལ་མ་ལྟོས་པའི་སྐྱོན་བརྗོད་འདི་བྱས་ཡོང་དུས་ཙང་ནས། ཨེ་ནི་ཅིག་སྐྱོན་བརྗོད་པ་རྒྱུ་མཚན་དུ་བྱས་ཏེ་ཁོང་ཁྲོ་བྱེད་ཡག་མ་བྱས་པ། ཨེ་ནི་སྔོན་ལ་གཞན་གྱིས་སྐྱོན་བརྗོད་བྱེད་ཡག་གི་སྐྱོན་དེ་རང་ལ་ཡོད་མེད་ཞིབ་འཇུག་བྱས། གཞན་གྱིས་སྐྱོན་བརྗོད་བྱེད་ཡག་དེ་གི་དངོས་གནས་དྲང་གནས་ཀྱི་སོ་སོའི་སྐྱོན་དེ་རང་ངོ་ཤེས་ཡག་ཅིག་གི་བཀའ་དྲིན་ཆེན་པོ་ཞེ་དྲག་ཡིན་བསམ་པའི་ཐོག་ནས། རང་སྐྱོན་གཞན་གྱིས་གསུངས་ཡོང་དུས་ཙང་ནས། དེ་དམ་པ་ལ་ཉན་ནས། ད་ཁོས་ང་སྐྱོན་བརྗོད་བྱས་བྱུང་བསམ་ནས་ཁོང་ཁྲོ་ཟ་ཡག་མེད་པ་བྱས། གང་ལྟར་གཞན་གྱིས་རང་གི་སྐྱོན་བརྗོད་པ་དེ་སྐྱོན་དུ་ངོ་ཤེས་པའི་ཐོག་ནས་སྐྱོན་བརྗོད་གནང་བ་རེད། བཀའ་དྲིན་ཆེ་སོང་བསམ་པ་བྱས། དེ་ནས་ག་རེ་ཟེར། མདོ་དང་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཞུ། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག། དེ་དགེ་བཤེས་གླང་རི་ཐང་པས་མཛད་པ་རེད། སྐྱབས་སུ་མཆི། གང་ལ་བདག་གིས་ཕན་བཏགས་པ། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ན། བཤེས་གཉེན་དམ་པར་བལྟ་བར་ཤོག། རྐྱེན་ངན་གྲོགས་སུ་ཁྱེར་བྱེད། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས། ཆོས་ཀུན་སྒྱུ་མར་ཤེས་པའི། ཞེན་མེད་འཆིང་བ་ལས་གྲོལ་ཤོག། དེ་ནས་ག་རེ་ཟེར། དབུ་མའི་ལྟ་ཁྲིད། དྲན་པ་བཞི་ལྡན་གྱི་མགུར་དབྱངས་དངོས་གྲུབ་ཆར་འབེབས། དྲན་པ་བཞི་ལྡན། ལྟ་ཁྲིད་དྲན་པ་བཞི་ལྡན། བླ་མ་དྲན་པ། ལྟ་བ་དྲན་པ། ཆོས་ཉིད། ཨ་ནི་འོ་དེ་འདྲའི་གི་ད་གང་ལྟར་དྲན་པ་བཞི་ལྡན་འདི་ཞེ་པོ་ཅིག་གི་གནད་ཆེན་པོ་རེད་ཤག། དེ་ང་ཡིས་རྟག་པར་རེ་ཞིག་དེ་བསམ་བློ་བཏང་བསྡད་ཀྱི་ཡོད། ཐབས་ཤེས་ཟུང་འཇུག་འགྱུར་མེད་ཀྱི་གདན་ལས་ན། སྐྱབས་ཀུན་ངོ་བོ་དྲིན་ཅན་གྱི་བླ་མ་བཞུགས། སྤངས་རྟོགས་རྫོགས་པའི་སངས་རྒྱས་ཤིག་དེ་ན་གདའ། སྐྱོན་རྟོག་སྤངས་ནས་དག་སྣང་གི་གསོལ་བ་བཏབ། རང་སེམས་རྒྱ་ཡན་དུ་མ་འཇོག་མོས་གུས་ཀྱི་ངང་དུ་འཇོག། དྲན་པ་བརྗེད་མེད་དུ་བྱས་ནས་མོས་གུས་ཀྱི་ངང་དུ་བཟུང་། ད་སྙིང་རྗེ་དྲན་པ། འདི་བླ་མ་དྲན་པ་བྱས། ད་དེ་ནས་སྙིང་རྗེ་དྲན་པ། འཁོར་བ་མཐའ་མེད་སྡུག་བསྔལ་གྱི་བཙོན་ར་ན། བདེ་བས་ཕོངས་པའི་རིགས་དྲུག་གི་སེམས་ཅན་འཁྱམས། བྱིན་གྱིས་བརླབས་པའི་ཕ་མ་རྣམས་དེ་ན་གདའ། ཆགས་སྡང་སྤངས་ནས་གཅེས་འཛིན་དང་སྙིང་རྗེ་སྐྱོངས། རང་སེམས་རྒྱ་ཡན་དུ་མ་འཇོག་སྙིང་རྗེ་ཡི་ངང་དུ་ཞོག། དྲན་པ་བརྗེད་མེད་དུ་བྱས་ནས་སྙིང་རྗེ་ཡི་ངང་དུ་བཟུང་། དེ་སྙིང་རྗེ་དྲན་པ་དེ་བྱས། དེ་ནས་ལྟ་བ་དྲན་པ། སྐྱིད་སྡུག་ཚོར་བ་བདེ་ཆེན་གྱི་གཞལ་ཡས་ན། རེད་དང་ད། གང་ལྟར་གཅིག་གི་འཛམ་བུ་གླིང་འདི་སྒང་གི་སྡུག་བསྔལ་མི་འདོད་པ་ཡོད་པ་དེ་ཚང་མ་ལོ། སྡུག་བསྔལ་གཞན་གྱིས་བཟོས་པ་མ་ཡིན་པ། སོ་སོའི་སེམས་མ་དུལ་བའི་ཆ་ནས་ཨ་ནི་ལས་ངན་བསགས། དེ་ལ་བརྟེན་ནས་སྡུག་བསྔལ་ཡོང་དུས་མཐར་གཏུགས་ན་སོ་སོ་རང་གི་ལས་འགན་རེད་འདུག་ག། ས་དེ་འདྲ་ཡིན་དུས་ཙ་ནས། ད་སོ་སོའི་གང་ལྟར་ཅིག་རྣམ་རྟོག་འདྲ་མི་འདྲ་ཡོད་པ་དེ་ཡིན་དེ། གང་ལྟར་ཆོས་ཉིད་དག་པའི་ངང་དུ་དེ་ཡིན་དེ་ངོ་བོ་ཉིད་ཀྱིས་གྲུབ་མེད་པ། གང་ལྟར་ཅིག་སེམས་བདེན་སྟོང་གི་ངང་ལ་ཡ་ཡལ་འགྲོ་ཡ་ཅིག་ཆགས་བསྡད་དུས་ཙ་ནས། ཕུང་ཁམས་དག་པ་རང་ལུས་ཀྱི་ལྷ། སྐུ་གསུམ་དབྱེར་མེད་ཡི་དམ་ཞིག་དེ་ན་གདའ། ཕལ་པར་མ་འཛིན་ང་རྒྱལ་དུ་གསལ་སྣང་སྦྱོངས། རང་སེམས་རྒྱ་ཡན་དུ་མ་འཇོག་ཟབ་གསལ་གྱི་ངང་དུ་སྦྱོངས། དྲན་པ་བརྗེད་མེད་དུ་བྱས་ནས་ཟབ་གསལ་གྱི་ངང་དུ་བཟུང་། ད་ལྟ་བ་དྲན་པ། སྣང་ཞིང་སྲིད་པ་ཤེས་བྱ་ཡི་དཀྱིལ་འཁོར་ན། ཆོས་ཉིད་དོན་དམ་འོད་གསལ་གྱི་ནམ་མཁས་ཁྱབ། བརྗོད་བྲལ་དོན་གྱི་གནས་ལུགས་ཤིག་དེ་ན་གདའ། སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལོ། མ་བརྟགས་མ་དཔྱད་པའི་ངང་ནས་དོན་སྟེང་ནས་ཡར་གྲུབ་བསྡད་པ་ཞིག་ང་ཚོ་བློ་ལ་སྣང་ཡོང་གི་ཡོད་རེད། ད་འདི་ཕར་དཔྱད་ན་དོན་སྟེང་ནས་གྲུབ་པ་ཅི་ཡང་མེད་པ། ཐམས་ཅད་ལོ་རྟོག་པས་བཏགས་ཙམ་ཞིག་བཞག་ཡ། འཛམ་བུ་གླིང་གི་འདི་སྒང་གི་ཅིག་བཟང་ངན་བདེ་སྡུག་སྣ་ཚོགས་ཡོད་པ་འདི་དེ་ཚང་མ་ལོ་རྣམ་རྟོག་གིས་བཀོད་པའི་སྒོ་ནས་ཡོད་བསྡད་པ་ཅིག་མ་གཏོགས་དོན་སྟེང་ནས་རང་དབང་གིས་གྲུབ་པ་ཅི་ཡང་མེད་བསྡད་པ་འདི་དེ་ཡར་དྲན་པ་བྱེད། དེ་ནས་མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད་བསྒོམ་པ། སྣང་ཞིང་སྲིད་པ་ཤེས་བྱ་ཡི་དཀྱིལ་འཁོར་ན། ཆོས་ཉིད་དོན་དམ་འོད་གསལ་གྱི་ནམ་མཁས་ཁྱབ། བརྗོད་བྲལ་དོན་གྱི་གནས་ལུགས་ཤིག་དེ་ན་གདའ། བློས་བྱས་རྨང་ནས་སྟོང་སང་གི་ངོ་བོར་ལྟོས། རང་སེམས་རྒྱ་ཡན་དུ་མ་ཆོས་ཉིད་ཀྱི་ངང་དུ་ཞོག། དྲན་པ་བརྗེད་མེད་དུ་བྱས་ནས་ཆོས་ཉིད་ཀྱི་ངང་དུ་ཟུངས། ཅེས་སྒྱུ་མ་ལྟ་བུའི་སྟོང་ཉིད་བསྒོམ་པ་ནི། སྣང་བ་སྣ་ཚོགས་ཚོགས་དྲུག་གི་གཞི་མདོ་ན། གཞི་རྩ་བྲལ་བའི་སྙིགས་བཅུད་ཀྱི་ཟ་ཟི་དང་། བསླུ་བྲིད་སྒྱུ་མའི་ལྟད་མོ་ཞིག་དེ་ན་གདའ། བདེན་ནོ་མ་མྱོང་སྟོང་ཉིད་ཀྱི་ངོ་བོར་ལྟོས། རང་སེམས་རྒྱ་ཡན་དུ་མ་བྱུང་སྣང་སྟོང་གི་ངང་དུ་ཞོག། དྲན་པ་བརྗེད་མེད་དུ་བྱས་ནས་སྣང་སྟོང་གི་ངང་དུ་ཟུངས། དེ་ལྟར་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཆོས་ཀྱི་རྒྱལ་པོ་ཙོང་ཁ་པར་དངོས་སུ་གནང་བའི་གདམས་པ་ཁྱད་པར་ཅན་དྲན་པ་གཞན་བརྟེན་གྱི་ལྟ་ཁྲིད་དང་སྦྱར་བའི་གསུང་མགུར་འདི་ཡང་རང་གཞན་ལ་ཡང་དག་པའི་ལྟ་བའི་བག་ཆགས་འཇོག་པའི་ཆེད་དུ་ཤཱཀྱའི་དགེ་སློང་བློ་བཟང་སྐལ་བཟང་རྒྱ་མཚོས་བསྡེབས་པའོ། འོ་ད་ལྟ་ཁྲིད་དྲན་པ་གཞན་བརྟེན་ང་རང་ཚོ་གཅིག་གི་ལྷོད་ལྷོད་ཡོད་དུས་འོ་སུ་ལྟ་ཁྲིད་དྲན་པ་བཞི་དེ་བསམ་བློ་བཏང་ནས་སེམས་བདེན་སྟོང་གི་ཚོར་བ་རུ་ཅིག་སླེབས་ཡོང་གི་འདུག་ག། འོ་དེ་འདྲ་ཅིག་རེད། ཨ་ནི་བོད་ལ་ཡ་མདོ་སྔགས་ཟུང་འཇུག་སོགས་ཅིག་ཡོད་ད། མདོ་སྔགས་ཀྱི་ཉམས་ལེན། མདོའི་ཉམས་ལེན་གྱི་ཐོག་ནས་ཨ་ནི་སྔགས་ཀྱི་རང་ལུས་ལྷ་སྐུ་སྒོམ་ཡག་དང་། ཨ་ནི་གཅིག་གི་རྩ་རླུང་ཐིག་ལེ་སྒོམ་ཡག་དེ་འདྲའི་ད་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་བོད་ཀྱི་གསང་སྔགས་ཀྱི་ཆོས་འདི་ཨ་ནི་སེམས་ཕྲ་རགས་བློ་ཕྲ་རགས་དུ་ངོས་འཛིན་བྱས་ནས། ཨ་ནི་རགས་པ་གློ་བུར་བའི་སེམས་འདི་ཡ་དེ་བཏང་སྙོམས་ལ་མར་བཞག། ཨ་ནི་ཕྲ་བ་གཉུག་མའི་སེམས་དེ་ཡར་དུ་གསལ་བཏབ་ནས། དེ་ཨ་ནི་ཡུལ་གྱི་གནས་ལུགས་ཁོ་རང་གཅིག་གི་གནས་ལུགས་རྗེན་པར་བུ་གའི་གསལ་ཐུབ་ཡག་དང་། ཨ་ནི་གཙོ་ཆེ་ཤོས་བློ་ཕྲ་རགས་སྐད་ཆ་བཤད་ནས། ཨ་ནི་བློ་ཕྲ་བ་དེ་པའི་ཉམས་ལེན་ཡ་བྱ་ཡག་དེ། ད་བོད་ལ་ཡོད་བསྡད་པའི་གསང་སྔགས་ཀྱི་ཆོས་དེ་གཞན་དང་མི་འདྲ་ཅིག་རེད། ཨ་ནི་ང་ཚོ་ཆོས་སེམས་ཁམས་རིག་པའི་སྐོར་ལ་གསུང་མཁན་ཚང་མ་ལོ་རགས་པ་གློ་བུར་བའི་སེམས་དེ་མ་གཏོགས་ཕྲ་བ་གཉུག་མའི་བློ་དེ་ངོས་འཛིན་པའི་ཐོག་ནས་ཉམས་ལེན་བྱེད་ཡ་དེ། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་གསང་སྔགས་བླ་མེད་ཀྱི་ཆོས་སྐོར་གསུངས་པ་དེ་མ་གཏོགས་གཞན་ཧ་ལམ་ཧ་ལམ་ཡོད་མ་རེད་ད། ཅེས་ངས་ངོ་ཤེས་པ་ཐའི་ལེན་དང་འབར་མ་དང་དེ་ཚོའི་གྲས་ཀྱི་ཆོས་གྲོགས་ཚོས་དེ་འདྲའི་གི་སེམས་ཕྲ་བ་དེ་སྐད་ཆ་བཤད་ཡ་དེ་ཞེ་པོ་རང་མེད་པའི་བཟོ་འདྲ་ཅིག་རེད། ཕྲ་བ་གཉུག་མའི་སེམས་དེ་ཨ་ནི་གཞུང་དོན་གྱི་ཐོག་ནས་ངོ་སྤྲད་ནས་སེམས་ངོ་འཕྲོད་པའི་ཐོག་ནས། རགས་པ་གློ་བུར་བའི་སེམས་ལས་ཕར་ཕྲ་རུ་ཕྱིན་བསྡད་པའི་གཉུག་མའི་ཤེས་པ་དེ་ཨ་ནི་ལམ་ལ་བསྒྱུར་ཡག་དེ་ཞེ་པོ་ཞིག་ཟབ་པོ་རེད་ཤག། དེ་ངས་དེ་ཉམས་ལེན་ག་རུ་བྱེད་ཀྱི་ཡོད་རེད་ཤག། དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོ་ཨ་ནི་རྒྱ་གར་ནས་དར། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་གཉུག་མའི་བློ་དེ་ཨ་ནི་ལམ་ལ་བསྒྱུར་ནས་ཅིག་སྒོམ་ཡག་དེ་ཐུན་མོང་མ་ཡིན་པ་ཅིག་རེད་ཤག། ཨ་ནི་ང་རང་ཚོ་ཚང་མ་ལོ་ག་ཚོད་ཐུབ་ཐུབ་ཀྱིས་ཕྲ་བ་གཉུག་མའི་སེམས་དེ་ངོས་འཛིན་པའི་ཐོག་ནས། ཨ་ནི་རགས་པ་གློ་བུར་བའི་ཤེས་པ་དེ་ཡིན་ཏེ་ ཕར་ག་ལེ་ག་ལེ་ལ་བག་ལ་ཞ། ཨ་ནི་ཕྲ་བ་གཉུག་མའི་ཤེས་པ་དེ་ཡུལ་འཇལ་རུང་གི་རྣམ་པ་ལ་གསལ་བར་སྐྱེས་ནས། ཨ་ནི་དེས་ཨ་ནི་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ཡག་ད་དེ་བས་ཐབས་ཤེས་དམིགས་བསལ་གྱི་ཟབ་པ་ཅིག་ཆགས་བསྡད་ཡོད་རེད། ཐབས་ཤེས་ཀྱི་ལམ་ཟབ་པ་ཅིག་གཉུག་མའི་ཤེས་པ་དེ་ལམ་ལ་བསྒྱུར་ཐུབ་ཡག་ཅིག་གི་དེ་འདྲའི་གི་ཅིག་གི་ཉམས་ལེན་བྱུང་ན། རགས་པ་གློ་བུར་བའི་སེམས་འདི་གྱད་དེ་ནུས་པ་ཞེ་དྲག་མེད་པའི་བཟོ་ཆགས་འགྲོ་གི་འདུག་བ། འོ་དེ་འདྲ་ཡིན། འདིར་དེ་ད་ཆོས་འབྲེལ་བྱེད་ཡག་གི་གོ་སྐབས་བྱུང་བ་རེད། ང་དེ་ཕ་ཡུལ་ནས་ཡར་ལྷ་སར་འབྱོར། ཨ་ནི་ལྷ་སར་ཡོངས་འཛིན་རྣམ་པ་ཚོའི་དྲུང་ནས་དཔེ་ཆ་དེ་ཡིད་དུ་ཁྲིད། ཨ་ནི་དཔེ་ཆ་ཁྲིད་ཀྱིན་ཁྲིད་ཀྱིན་ལ་སྒོམ་རྒྱག་གིན་རྒྱག་གིན་བྱས་ནས་འདུག་ཕྱིན་པ་རེད། ས་དེ་འདྲའི་གི་ཡང་ཉམས་མྱོང་ཅིག་དགའ་རབ་ཅིག་ཕ་གིར་བསགས་བཞག་པ་ཅིག་དེ་འདྲ་ཡིན་དུས། ད་དེ་རིང་དེ་ཧི་མ་ལ་ཡའི་རི་ཁུལ་གྱི་ས་གནས་ལ་ཅིག་སླེབས་པ་རེད། ཁྱེད་རང་ཚོ་ཚང་མ་ལོག་གི་གང་ལྟར་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ཟབ་རྒྱས་ཀྱི་ལམ་གྱི་རིམ་པ་དེ་གྱད་དེ་ཅིག་ག་ཚོད་ཐུབ་ཐུབ་ཀྱི་ཉམས་ལེན་བྱེད་ཐུབ་པ་ཞིག་བྱུང་ན། དེ་དངོས་གནས་དྲང་གནས་ཀྱི་དོན་ཆེན་པོ་དང་ལྡན་པ་དགོས་པ་ཆེན་པོ་ཡོད་རེད། འདིའི་ཐོག་ནས་སེམས་ཕྲ་རགས། སེམས་ཕྲ་རགས་ཀྱི་ག་ལེ་ག་ལེ་དེ་དང་འབྲེལ་ནས་ཨེ་ནི་རགས་པ་གློ་བུར་བའི་སེམས་འདི་བག་ལ་ཞ་བའི་ཐོག་ནས་ཕྲ་བ་གཉུག་མའི་སེམས་ཨེ་ནི་རིམ་པས་རིམ་པས་ཀྱི་སྒྱུ་ལུས་སུ་ཡར་ལྡང་ཡག་དེ་འདྲའི་གི་ད་ལམ་ཟབ་པོ་ཞེ་པོ་ཅིག་འདུག་ག་འོ་དེ་ཚོའི་གྲས་དེ་ཨེ་ནི་ང་རང་ཚོས་ཅིག་སྔོན་ལ་དོ་སྣང་བྱས། ཨེ་ནི་དེ་ནས་ཨེ་ནི་ཉམས་ལེན་བྱས་ནས་ག་ཚོད་ཐུབ་ཐུབ་བྱེད་ཐུབ་པ་བྱུང་ན། ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་གཞན་དང་མི་འདྲ་བ་དེ་འདྲ་མང་པོ་བྱུང་ཡོད་རེད། འོ་དེ་གྱད་དེ་གི་ལ་མིག་ལྟོས་བྱས་ནས་ཨེ་ནི་ང་རང་ཚོས་ད་ཉམས་ལེན་ཡག་པོ་ཞིག་ཡོང་ཡ་ཨེ་ནི་ཚང་མས་དགོངས་པ་འཇགས་རོགས་གནང་། ཡ་ད་ད་སེམས་བསྐྱེད་པ་གཅིག་གིས་ང་རང་ཚོ་ད་གོ་སྐབས་འདི་འདྲའི་ཅིག་ཁ་ཐུག་ལ་ཨེ་ནི་དངོས་གནས་རགས་པ་གློ་བུར་བའི་སེམས་དེ་ཨེ་ནི་བྱང་ཆུབ་ཀྱི་སེམས་གང་ཇི་ཐིམ་པ་རུ་ཅིག་ཏུ་བསྒྱུར་ཐུབ་ན་དཔེ་བཀའ་དྲིན་ཆེན་པོ་རེད། ང་རང་ཚོའི་སེམས་འདི་བླ་མེད་རྫོགས་བྱང་གི་གོ་འཕང་ཐོབ་པར་ཤོག་ཅིག་སྙམ་པའི་བློ་རྩེ་གཅིག་པ་ཅིག་གསལ་བཏབ། ཨེ་ནི་མ་དེ་རྗེས་ཟློས་བྱས་པ་ཡིན་ན། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཞེས་སོགས་ཀྱི་ཤོ་ལོ་ཀ་ག་ཚོད་ད་གཅིག་ལྷག་ཙམ་ཡོད་པ་དེ་གྱད་དེ་ཨེ་ནི་ཡག་པོ་ཅིག་བསམ་བློ་བཏང་ནས་ཨེ་ནི་རྗེས་ཟློས་བྱེད་ཨ། ཡང་བྱུང་ན་ཙོག་ཙོག་བྱེད་ཤོག་ད་གང་ལྟར་ཅིག་འགྲེལ་བཤད་རྒྱ་ཆེན་པོ་དགོས་ཡག་གང་ཡང་མི་འདུག་ངའི་ངོས་ནས་ད་ཆུང་ཆུང་སྒང་ནས་མི་ལྷ་སར་ཡར་ཡོང་། ཨེ་ནི་ཡོངས་འཛིན་རྣམ་པ་ཚོའི་སྐུ་དྲིན་གྱིས་ངས་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་སྒོམ་ཡག་ཅིག་འདུག་སེ་བྱེད་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་དམིགས་རྣམ་བསྐྱངས་ནས་སྒོམ་ཡག་ཅིག་བྱ་དེ་འདྲ་ཡིན་དུས། ཨེ་ནི་ང་རའི་ད་ཉམས་མྱོང་རུ་ཕྲན་བུ་ཡོད་བསྡད་པ་དེ་གིས་ད་ཁྱེད་རང་ཚོ་མཉམ་དུ་ལ་ད་ག་སོག་རེད། སྒོམ་ཡག་བྱ་འདུག་སེ་ཡིན་ད། བྱས་ན་ཚིགས་བཅད་དེ་རྗེས་ཟློས་གནང་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ལན་དང་པོ་གསུངས་ནས་གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་དེ་ནས་ལན་གཉིས་པ་སོང་ནས་ད་གསུམ་པའི་སྐབས་སུ་ཡང་སེམས་ཤུགས་ཡག་པོ་ཞིག་སྐྱེས་ནས་ད་ངས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་བློ་ཤུགས་དྲག་པོ་ཞིག་གསལ་བཏབ་ནས་ལན་གསུམ་པའི་ཡང་རྗེས་ཟློས་མཛོད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་དེ་གི་ཨ་ནི་སེམས་བསྐྱེད་པ་དེ། འོ་ད་ང་རང་ཆ་བཞག་ནས་བྱང་ཆུབ་སེམས་དེ་ཉིན་ལྟར་རེ་བཞིན་བསམ་བློ་ཤུགས་ཆེན་པོ་གཏང་གི་ཡོད། ཨ་ནི་ཁོས་སེམས་ལ་ཡ་མྱོང་བ་རུ་དེ་ཤུགས་ཆེན་པོ་ཡོང་གི་འདུག་བ། ང་ཚོ་ཁ་ནས་སེམས་ཅན་ཐམས་ཅད་ཟེར་དུས་ཙ་ནས་ལམ་སང་སེམས་ལ་ཡ་དངོས་གནས་གཅིག་གི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཟེར་ཡ་དེ་བློ་ལ་ཤར་བྱས། དེ་ཐམས་ཅད་ཀྱི་དོན་སྒྲུབ་བསམ་པའི་སེམས་ཤུགས་ཁོ་སླེབས་ཡོང་གི་འདུག་བ། འདུག་སེ་ཡིན། ཡ། ད་བྱས་ན་དེར་དེ། གནས་དབེན་པ་དེ་ཨ་ནི་སྐྱ་སེར་འདུས་པ་རྒྱ་ཆེན་པོ་ཅིག་འཛོམས་བྱས། ཨ་ནི་ངས་དེ་མི་ཁྲིད་དེ་ལུང་དེ་ཚོ་གྲས་ངས་ཐོབ་བསྡད་ཡོད་རེད་ལ། དེའི་ཐོག་ནས་ཨ་ནི་དེ་རིང་མར་སེམས་བསྐྱེད་ཅིག་བཏོན་ཡོང་དུས་ཙ་ནས། ཅེས་ང་ལ་ཡ་བླ་མ་གོང་མ་ཚོའི་བྱིན་རླབས་ཀྱི་རྒྱུན་ཡོད་པ་དེ་ཁྱེད་རང་ཚོ་ལ་མར་ལག་སྤྲོད་བཟོ་འདྲ་བྱས་པ་རེད། ཨ་ནི་ཁྱེད་རང་ཚོ་དེ་གའི་དེ་དངོས་གནས་དྲང་གནས་ཀྱི་ངས་མར་ལུང་དྲངས་ཡག་དང་དེ་གའི་དེ་ད་ཁུངས་བཙུན་པ་ལ་མཐོང་ནས་ཡིད་དང་བ་ཆེན་པོའི་སྒོ་ནས་ད་སེམས་བསྐྱེད་པ་འདུག་སེ་རེད། ཨ་ནི་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན་ལ། ཨ་ནི་ཆོས་ཟེར་མཁན་དེ་ཚིག་ཙམ་མ་རེད། བསམ་བློ་གཏོང་ཡག་རེད། དེ་འདྲ་ཡིན་དུས་ཁྱེད་རང་ཚོ་ཚང་མ་ལོག་གི་བསམ་བློ་གཏོང་ཡག་དེ་གྱད་དེ་ཨ་ནི་སེམས་བསྐྱེད་ཀྱི་བསམ་བློ་ཡག་པོ་ཅིག་བཏང་བྱས་ཨ་ནི་ཧུར་ཐག་གནང་ཤོག་ཨ། ང་རང་ཚོ་ནམ་རྒྱུན་ཅིག་གཟུངས་སྔགས་བགྲང་ཡག་ལ་ཡ་ང་ཚོ་གོམས་གཤིས་ཤུགས་ཆེན་པོ་ཡོད་རེད། བྱས་ཙང་ཀ་ དེར་དེ། ཐུབ་པའི་མཚན་སྔགས། སྒྲོལ་མའི་གཟུངས། སྨན་བླའི་གཟུངས། བྱས་དེ་གྱད་དེ་བསྟན་པ་ལུང་ཞིག་བཏོན་ན་བསམ་དྲན་བྱུང་། ཁྱེད་རང་ཚོས་རྗེས་ཟློས་གནང་ཤོག་ཨ། ཐོག་མར་ཐུབ་པའི་མཚན་སྔགས། ཨོཾ་མུ་ནེ་མུ་ནེ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། མ་ཧཱ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། མ་ཧཱ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། མ་ཧཱ་མུ་ནེ་སྭཱ་ཧཱ། ད་དེ་ནས་སྒྲོལ་མའི་གཟུངས་སྔགས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ད་སྨན་བླའི་གཟུངས། ཏདྱ་ཐཱ། ཏདྱ་ཐཱ། ཨོཾ་བེ་ཁ་ཙ་བེ་ཁ་ཙ། ཨོཾ་བེ་ཁ་ཙ་བེ་ཁ་ཙ། མ་ཧཱ་བེ་ཁ་ཙ། མ་ཧཱ་བེ་ཁ་ཙ། རཱཛ་ས་མུ་ག་ཏེ་སྭཱ་ཧཱ། རཱཛ་ས་མུ་ག་ཏེ་སྭཱ་ཧཱ། ཏདྱ་ཐཱ། ཏདྱ་ཐཱ། ཨོཾ་བེ་ཁ་ཙ་བེ་ཁ་ཙ། ཨོཾ་བེ་ཁ་ཙ་བེ་ཁ་ཙ། མ་ཧཱ་བེ་ཁ་ཙ། མ་ཧཱ་བེ་ཁ་ཙ། བེ་ཁ་ཙ། བེ་ཁ་ཙ། རཱཛ་ས་མུ་ག་ཏེ་སྭཱ་ཧཱ། རཱཛ་ས་མུ་ག་ཏེ་སྭཱ་ཧཱ། ཨོཾ་ཏདྱ་ཐཱ། ཨོཾ་ཏདྱ་ཐཱ། ཨོཾ་བེ་ཁ་ཙ། ཨོཾ་བེ་ཁ་ཙ། བེ་ཁ་ཙ། བེ་ཁ་ཙ། མ་ཧཱ་བེ་ཁ་ཙ། མ་ཧཱ་བེ་ཁ་ཙ། རཱཛ་ས་མུ་ག་ཏེ་སྭཱ་ཧཱ། རཱཛ་ས་མུ་ག་ཏེ་སྭཱ་ཧཱ། ད་འཇམ་དབྱངས་གཟུངས། ཨོཾ་ཨ་ར་པ་ཙ་ན་དྷེ། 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 འདི་འཇམ་དབྱངས་ཀྱི་གཟུངས་སྔགས་ཨ་ར་པ་ཙ་ཟེར་ཡ་འདི་ཞེ་པོ་ཅིག་ཕན་པོ་འདུག་ག། ཅིག་སྙིང་རྗེ་སྤུ་གུ་ཆུང་ཆུང་ཁ་བདེ་པོ་བྱེད་མ་ཐུབ་ཡ། ཅིག་བློ་གསལ་པོ་བྱེད་མ་ཐུབ་ཡ་ལ་ངས་མཇལ་ཁའི་སྒང་ལ་ཡ་ཨ་ནི་འཇམ་དཔལ་གྱི་ལུང་སྔགས་དང་དེ་འཇམ་དཔལ་གྱི་ལུང་དང་དེ་འདྲའི་ངས་བཤད་བསྡད་ཀྱི་ཡོད། ང་རང་ཆ་བཞག་ནས་ཆུང་ཆུང་སྒང་ནས་འཇམ་དབྱངས་ཀྱི་གཟུངས་སྔགས་དེ་བགྲངས་བྱས་ཡོང་བ་རེད། ཞེ་པོ་ཅིག་གི་ནུས་པ་ཆེན་པོ་དང་ཕན་ཐོགས་ཆེན་པོ་འདུག། ཨོཾ་ཨཱཿཧཱུྃ་བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། པདྨ་སིདྡྷི་ཧཱུྃ། འོ་ཡ། ད་དེ་ནས་དམིགས་བརྩེ་མ། དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ད་གྲུབ་པའི་སོགས་བཤད་སོང་།